ངའི་ཡུ་ཊུབ་དྲ་རྒྱ་གསན་མཁན་དང་གཟིགས་མཁན་རྣམ་པ་ཚང་མ་ལ་འཚམས་འདྲི་དང་། ཨ་ནི་ད་དེ་རིང་ཡིད་སྐྱོ་བའི་གནས་ཚུལ་ཅིག་ཞུ་ཡ་ཡོད། ད་དེ་ག་རེ་རེད་ཟེར་ན། ད་དེ་རིང་སྤྱིར་བཏང་ད་ནངས་ཞོགས་པ་ང་འདི་རྒན་འབྲུག་གྲགས་རྩ་ལ་གསུང་ཆོས་ཞུ་བར་འགྲོ་བསྡད་ཡོད། ཚོགས་དྲུག་ལུང་གནང་གི་ཡོད་རེད་རྒན་གྱིས། འདི་ཞོགས་པ་ཆུ་ཚོད་7་ཕྱེད་ཀ་ནས་བྱས་ནས། ད་འདི་གསུང་ཆོས་དེ་གནང་གྲབས་ཚར་ནས་ཆོས་ཐུན་དང་པོ་དེ་རྒན་གྱིས་ག་རེ་གསུངས་སོང་ལབ་ན། ད་དེ་རིང་ཉིན་གུང་ཆུ་ཚོད་1་ལ་གསུང་ཆོས་ཚོགས་ཀྱི་ཡིན་བྱས་ནས་གསུངས་སོང་། ཡིན་ན་ཡང་ད་དེ་རིང་ཉིན་གུང་ཁ་ལག་ཟ་མ་ལམ་ཁ་ནས་ཡོང་དུས་ཙ་ནས་ཨ་ནི་ད་ཡིད་སྐྱོ་བའི་གནས་ཚུལ་ག་རེ་གོ་སོང་ལབ་ན། ད་དོན་གྱི་ལས་དེ་མཚན་ནས་མེད་ན་དགའ་ལྡན་ཁྲི་ཟུར་རིན་པོ་ཆེ་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་ཨ་ནི་ད་གདུལ་བྱ་རྟག་འཛིན་ཅན་རྣམས་རེ་ཞིག་ཆོས་ལ་བསྐུལ་བའི་ཕྱིར་དུ་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་བཞག་བྱས་ནས་ད་དེ་འདྲའི་གནས་ཚུལ་ཅིག་གོ་སོང་། ད་དེ་སྤྱིར་བཏང་ཁ་སང་ནས་ད་ཉུང་ཤས་བཤད་དེ་ཡོད་རེད། ཨ་ནི་ཁ་སང་གསུང་ཆོས་ཚོགས་ས་ལ་ཡང་དེ་འདྲའི་སྐྱབས་འཇུག་ཞུས་སོང་། རྒན་གྱིས་ཀྱང་ཨ་ནི་གསུང་ཆོས་གནང་ཡ་དེ་ཡང་ཨ་ནི་ཁྲི་ཟུར་རིན་པོ་ཆེ་གིས་སྐུ་ཁམས་དྭངས་ཤིང་ཁོང་སྐུ་ཚེ་བརྟན་པའི་ཆེད་དུ་ཚེ་སྒྲུབ་རོགས་ཡིན་བྱས་ནས་གསུངས་སོང་། ད་ཡིན་ན་ཡང་དེ་རིང་གནས་ཚུལ་དེ་འདྲ་ཞིག་བྱུང་བ་ར། འདི་ཡིན་དུས་ཡིད་སྐྱོ་དགོས་ཡ་ཅིག་དང་སེམས་ཕམ་དགོས་ཡ་ཅིག་རེད་དྲན་གྱི་འདུག་ད་གང་ཡིན་ཞུས་པ་ཡིན་ན། ཨ་ནི་ཁྲི་ཟུར་རིན་པོ་ཆེ་ཆ་བཞག་པ་ན་སྤྱིར་སངས་རྒྱས་ཀྱི་བསྟན་པ་རེད། ཡང་སྒོས་སུ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཨ་ནི་བསྟན་པ་འཛིན་པ་ལ་བསྟན་འཛིན་གྱི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཅིག་ཆགས་བསྡད་ཙང་འདི་འདྲའི་ཅིག་ད་ད་ལྟ་གནས་སྐབས་ལ་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་པ་དེ་ལ་ཨ་ནི་ཡིད་སྐྱོ་དགོས་ཡ་ཅིག་དང་སེམས་ཕམ་དགོས་ཡ་ཅིག་འདི་རེད་དྲན་གྱི་འདུག་ད་ཡིན་ན་ཡང་དེ་དང་མཉམ་དུ་བསམ་བློ་གཅིག་བཏང་དུས་ད་དགའ་ལྡན་ཁྲི་ཟུར་རིན་པོ་ཆེ་གིས་ད་ད་ལྟ་དགུང་ལོ་90་བར་དུ་རེད། གོང་ས་མཆོག་གང་མྱོང་བྱས་ནས་ཨ་ནི་1935་ནས་བྱས་ད་2025་བར་དུ་གོང་ས་མཆོག་གང་མྱོང་ཆགས་བསྡད་རེད། ད་འདི་ཁོང་གིས་ད་སེ་ར་གྱི་ཆོས་སྒོར་ཞུགས་དེ་ནས་བྱས་ནས་ད་བསླབ་པ་སློབ་གཉེར་གནང་། དབང་ལུང་མན་ངག་གསན། དེ་ནས་ཕར་དབང་ལུང་མན་ངག་གནང་། ཨ་ནི་བྱང་རྩེ་ཆོས་རྗེ་བྱས་དགའ་ལྡན་ཁྲི་རིན་པོ་ཆེ་ལ་ཕེབས། ད་དེ་འདྲའི་བྱས་ནས་ཚང་མ་སྤྱིར་སངས་རྒྱས་ཀྱི་བསྟན་པ་ཡང་སྒོས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བསྟན་པ་ལ་བྱ་བ་རླབས་ཆེན་པོ་མཛད་ཡོད་པ་ཡིན་ཙང་ཡང་དེ་ཚོ་བསམ་བློ་གཅིག་བཏང་དུས་བཀའ་དྲིན་དྲན་དགོས་ཡ། ཨ་ནི་དགའ་བ་སྒོམ་དགོས་ཡ། ཨ་ནི་རྗེས་སུ་ཡི་རང་བྱེད་དགོས་ཡ། ཨ་ནི་མང་པོ་ཅིག་ཆགས་བསྡད་ཡོད་ར། ད་དེ་འདྲའི་རྗེས་སུ་ཡི་རང་བྱས་པའི་ཐོག་ནས་ཅིག་རེད། ད་དེ་ང་རང་ཚོ་སེམས་སྐྱོ་གི་འདུག་ཡིད་ཕམ་གི་འདུག་བ། ད་ད་ལྟ་ཡིན་ཁྲི་རིན་པོ་ཆེ་ད་འདི་འདྲའི་ཆགས་དུས་ཙ་ནས། ཡིན་ན་ཡང་ད་དེའི་སྐབས་སུ་གོང་ས་ངེད་ཀྱི་བཀའ་སློབ་ཅིག་དྲན་སོང་། གོང་ས་མཆོག་གི་བཀའ་སློབ་ཅིག་གོང་ས་མཆོག་གི་བཀའ་སློབ་དེ་བདེ་བྱེད་ཀྱི་བསྟན་བཅོས་ལབ་བྱས་ད་འདི་ནང་ལ་ཡོད་རེད། དེ་ནང་ལོགས་ལ་ཡང་ད་ལྟ་དེ་དཔེ་འབྲེལ་ཆེན་པོ་ཡོད་རེད། གང་ཡིན་ཞེ་ན། དེ་བཀའ་སློབ་དེ་གོང་ས་མཆོག་གིས་ཁོང་གི་ཡོངས་འཛིན་ཨ་ནི་ཞིང་གཤེགས་པའི་སྐབས་སུ་ཁོང་གིས་ད་ཁོང་གི་ཐབས་ཕམ་དང་ཐབས་སེམས་སྐྱོ་དང་དེ་འདྲའི་སྐོར་ལ་བཀའ་སློབ་ཅིག་གནང་ཡོད་རེད། ད་དེ་གནང་ཚར་ནས་མཐའ་མ་དེ་གོང་ས་མཆོག་གིས་ཨ་ནི་ད་ང་རང་ཚོ་མི་ཚང་མ་སོ་སོའི་གི་སེམས་ནང་གི་མི་གཅིག་ད་འདི་སེམས་པའི་མི་གཅིག་དྲན་པ་ཡིན་ན་དྲན་སྟངས་དེ་ཡག་ཤོས་ག་རེ་རེད་ཟེར་ན་མི་དེ་གི་འདོད་པ་འགྲུབ་ཡ་དེ་རེད། རེ་བ་འགྲུབ་ཡ་དེ་རེད་བྱས་ནས་ད་བཀའ་གནང་ཡོད་རེད། ད་དེ་ཡིན་ཙང་མ་ལ་ད་ད་ལྟ་གནས་སྐབས་ཆ་བཞག་པ་ཡིན་ན་དགའ་ལྡན་ཁྲི་ཟུར་རིན་པོ་ཆེ་ད་ང་རང་ཚོ་ཁོང་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་ནས་ད་འདི་སེམས་པ་ཆགས་པ་རེད། ཡིན་ན་ད་ང་རང་ཚོ་དྲན་དགོས་ཡ་ཅིག་ཁོང་གི་བཀའ་དྲིན་དྲན་དགོས་ཡ། ཁོང་གི་བཀའ་སློབ་དྲན་དགོས་ཡ། ད་འདི་དྲན་པའི་ཐོག་ནས་ག་རེ་བྱས་ཡོད་ཟེར་ན་ཨ་ནི་ཁོང་གི་ཐུགས་རེ། ཁོང་གི་ཐུགས་རེ་འདྲ་བོ་ཆ་བཞག་ན་ད་གྲྭ་པ་རབ་ཏུ་བྱུང་བ་ཅིག་ཡིན་པ་ན་བསླབ་པ་སློབ་གཉེར་གནང་ཡ། སྤྱིར་བཏང་མི་སྐྱ་སེར་ཕོ་མོ་སུ་འདྲ་བྱས་ན་ཡང་མི་བཟང་པོ་སེམས་པ་བཟང་པོ་བྱེད་དགོས་ཡ། མི་ཡག་པོ་ཞིག་བྱེད་དགོས་ཡ། ཨ་ནི་ཁོང་གི་ཐུགས་རེ་འདི་འདྲ་ཞིག་གནང་དགོས་རེད། བཀའ་སློབ་འདི་འདྲ་ཞིག་གནང་དགོས་རེད་ད། དེ་ཡིན་ཙང་པ་ལ་ད་དེ་སོ་སོ་ད་གང་ཐུབ་ཐུབ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་དྲན་གྱི་འདུག་ར། ད་དེ་ཡང་སྔ་མ་ད་2024་ལོ་ལ་ང་འདྲ་བོ་ཆ་བཞག་ན་ཨ་ནི་སེ་ར་བྱེས་དབྱར་དུས་སློབ་གྲྭ་ཚོགས་པའི་སྐབས་ཅིག་རེད། ད་སློབ་ཕྲུག་དང་དགེ་རྒན་དང་ཚང་མ་ང་ཚོ་ཨ་ནི་ཁྲི་ཟུར་རིན་པོ་ཆེ་རྩ་ལ་བཅར་ཡ་གོ་སྐབས་བྱུང་ཡོད་རེད། ད་དེ་གནས་སྐབས་སུ་ཁྲི་ཟུར་རིན་པོ་ཆེ་གིས་ད་ཡག་ཤོས་ནས་ང་ཚོ་ཨ་ནི་བོད་པའི་སློབ་ཕྲུག་དང་བུ་ཕྲུག་དེ་ཚོ་ལ་ད་བོད་ཡིག་དང་བོད་སྐད་བསླབ་དགོས་ཡོད་བྱས་ནས་རིན་པོ་ཆེ་ལ་ཡར་ཞུ་དུས་ཨ་ནི་དཔེ་ཡག་པོ་རེད། ཨ་ནི་མུ་མཐུད་ནས་ཞབས་ཞུ་བྱས་ནས་གསུང་གི་འདུག་ད་དེ་ཚོ་ཡང་ད་སོ་སོ་གི་སེམས་ལ་དྲན་པའི་ཐོག་ནས་དེ་ཡང་བཀའ་སློབ་ཅིག་ཡིན། བཀའ་ཅི་ཡིན་དྲིས་ནས་ད་དུང་མུ་མཐུད་ནས་ཨ་ནི་བོད་པ་གཞོན་སྐྱེས་དེ་ཚོ་ལ་བོད་སྐད་བསླབ་ཡ་དང་བོད་ཡིག་བསླབ་ཡ་དེ་ཡང་ཁོང་གི་བཀའ་ཅི་ཡིན་ཞིང་ད་ང་རང་གི་དེ་དྲན་གི་འདུག་དེ་ཨ་ནི་བསླབ་ཡ་དེ་ཡང་ད་ཁོང་ཐུགས་དགོངས་ཟབ་མོ་ཡོངས་སུ་རྫོགས་ཏེ་ཨ་ནི་སླར་ཡང་བསྟན་འགྲོའི་མགོན་དུ་ཡང་སྲིད་འཁྲུལ་བྲལ་མྱུར་དུ་འབྱུང་ཐུབ་པའི་གི་ཡང་སྨོན་ལམ་དང་འབྲེལ་ནས་ད་སོ་སོ་དགུང་ལོ་འདི་འདྲའི་ཅིག་འཁོད་པའི་ཐོག་ནས་ད་ལྟ་མུ་མཐུད་ནས་ཞབས་བཅགས་ཡ་འདི་འདྲ་ཅིག་དྲན་གི་འདུག་ད་དེ་རིང་གནས་སྐབས་ལ་ཡང་དེ་རིང་ཉིན་གུང་ཆུ་ཚོད་2་པ་ནས་བྱས་ནས་ཨ་ནི་སེ་ར་བྱེས་དགེ་བསྙེན་གྲྭ་ཚང་གི་སྨོན་ལམ་ཚོགས་ཡོད་རེད། སྨོན་ལམ་དེ་ཡང་ད་སྤྱོད་འཇུག་ཆེན་མོ་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་ཆེན་མོ་དེ་གསུངས་ནས་ད་ཉིན་གུང་ཆུ་ཚོད་2་པ་ནས་ཚོགས་ནས་སྤྱོད་འཇུག་ཆེན་མོ་ཚར་གཅིག་ཡོངས་སུ་རྫོགས་པ་ད་གྲྭ་པ་སྟོང་ཕྲག་མང་པོ་འཛོམས་ནས་ཚོགས་ཡོད་རེད། དེ་ང་རང་ཡང་དེ་ལ་བཅར་ཡག་གི་གོ་སྐབས་བྱུང་སོང་། དེ་གཅིག་རེད། ད་དེ་ནས་སང་ཉིན་ནས་བྱས་ནས་ད་རྗེ་རིན་པོ་ཆེས་མཛད་པའི་དྲང་ངེས་ལེགས་བཤད་སྙིང་པོ་གསུང་ཡ་དེ་ཆགས་བསྡད་རེད། ད་དེ་ཡང་ད་ང་རང་དེ་ལ་མཉམ་ཞུགས་བྱས་ནས་ད་གང་ཐུབ་ཐུབ་འགྲོ་ཡ་དེ་འདྲ་ཞིག་ཡིན། ད་དེ་བྱས་ད་དེ་ནས་ཙམ་པ་ལ་ད་ང་རང་ཚོའི་སྐྱེས་བུ་དམ་པ་དེ་འདྲའི་ཅིག་ཕེབས་འགྲོ་ཙ་ནས་ང་རང་ཚོ་བྱེད་ཡ་འདི་ཁོང་རྣམ་པ་ཚོ་ཐུགས་དགོངས་ཟབ་མོ་ཡོངས་སུ་རྫོགས་ཏེ་སླར་ཡང་བསྟན་འགྲོའི་མགོན་དུ་ཡང་སྲིད་འཁྲུལ་བྲལ་མྱུར་དུ་བྱོན་ནས་གང་མིན་རྣམས་དང་བདག་གིས་ཤེས་ཐུབ་པའི་ཐུགས་སྨོན་སྨོན་ལམ་བྱེད་ཡ་དེ་རེད། ཨ་ནི་ཁོང་རྣམ་པ་ཚོ་གི་བཀའ་གང་སྒྲུབ་ཐུབ་ཐུབ་སྒྲུབ་ཡ་དེ་ཆགས་དགོས་རེད་དྲན་གྱི་འདུག་ད་དེ་ང་རང་ངོས་ནས་ད་གང་ཅི་ཐུབ་ཐུབ་བྱེད་ཡ་གི་དམ་བཅའ་ཟེར་ན་རེད། ད་སོ་སོ་གི་ད་བསམ་བློ་ནང་ལ་འདི་འདྲ་བྱེད་ཀྱི་ཡོད། ཨ་ནི་རྣམ་པ་ཚོའི་ངོས་ནས་ཨ་ནི་དགའ་ལྡན་ཁྲི་ཟུར་རིན་པོ་ཆེ་ཐུགས་དགོངས་ཟབ་མོ་ཡོངས་སུ་རྫོགས་ཏེ་སླར་ཡང་བསྟན་འགྲོའི་མགོན་དུ་ཡང་སྲིད་འཁྲུལ་བྲལ་མྱུར་དུ་བྱོན་ནས་གང་མིན་རྣམས་དང་བདག་གིས་ཤེས་ཏེ་ཨ་ནི་ད་ལྟའི་གི་ད་སྐུ་ན་གཞོན་བྱས་ནས་སྤྱིར་སངས་རྒྱས་ཀྱི་བསྟན་པ་ཡངས་པོ་འཇམ་མགོན་བླ་མ་ཙོང་ཁ་ཆེན་པོའི་བསྟན་པ་ལ་བྱ་བ་རླབས་ཆེན་མཛད་ཐུབ་པའི་སྐྱེས་བུ་དམ་པ་ཞིག་ཕུལ་ཐུབ་པའི་ཐུགས་སྨོན་སྤྱོད་འཇུག་གནང་རོགས་གནང་བྱས་ནས་ཞུ་ཡ་དེ་འདྲ་ཞིག་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ།